ཨོ་ལགས་སོ། ཨ་ནི་ཁོ་ཚོ་ད་སྤྱིར་བཏང་ནས་གོང་ཆེན་པོ་ཞེ་པོ་ལབ་ཀྱི་རེད། ད་འདི་ང་རང་ཚོ་གི་གོང་མར་བཅག་དགོས་རེད་མ་གཏོགས་ཁོ་ཚོ་ཆེན་པོ་ལབ་ཀྱི་རེད། ད་འདི་ཡག་ཤོས་དེ་ག་རེ་ཟེར་ན་ཕ་གི་ལ་ཡུ་ནན་ཡོད་རེད་བ། ཡུ་ནན་ཡོད་དུས་ཡུ་ནན་ཁོ་རང་གི་གོང་ཚད་གཅིག་རེད། སྤྱིར་བཏང་གི་ད་དེ་འཕགས་པ་ཤིང་ཀུན་འགྲོ་ན་གོང་ཁ་ཁ་ཡོད་རེད། ཕག་མོ་ལ་འགྲོ་ན་གོང་ཁ་ཁ་ཡོད་རེད། སྒྲོལ་མ་རང་བྱུང་འགྲོ་ན་གོང་ཁ་ཁ་ཡོད་རེད། ད་ག་པར་ཐེབས་ཡིན་ན་ཁོ་རང་གོང་ཁ་ཁ་ཡོད་རེད་བ། འདི་དཔེ་ལྟེམ་ཤོས་ད་ག་རེ་རེད། ཡུ་ནན་ལ་ཐེབས་བྱས་འདུག་ཨ་ནི་སོང་བྱས་ན་འགྲིག་གི་རེད། ཡང་ན་བུ་ཀིང་བྱེད་དགོས་རེད་བ། བུ་ཀིང་བྱེད་དུས་ཙང་ཡུ་ནན་ལ་སྐད་བཤད་ནས་བུ་ཀིང་བྱེད་ན་འགྲིག་གི་རེད། ཞོགས་ཀས་སྔ་པོ་གལ་སྲིད་འཕགས་པ་ཤིང་ཀུན་དང་ཕག་མོ་ཤིང་ཀུན་དེ་ཕེབས་པ་ཡིན་ན་རང་མོ་རང་ཅིག་ཟེར་ཏེ་ཞོགས་ཀས་སྔ་པོ་ཆུ་ཚོད་5་པ་ཙམ་ཕེབས་ན་ཡག་རེད་ད། དཔེ་ཐག་རིང་པོ་རེད་བ། 5་པ་ཙམ་ཕེབས་བྱས་ཨ་ནི་མར་ཆུ་ཚོད་ཉིན་གུང་ཙམ་ལ་མར་སླེབས་ཐུབ་རེད་བ། འོ་འདི་ཞུ་གི་ཡོད། ཉིན་གུང་ཆུ་ཚོད་4་པ་5་པ་ཚུར་སླེབས་ཐུབ་རེད། འདི་མིན་ན་ཆུ་ཚོད་7་པ་8་པ་དུ་གར་གི་རེད། འོ་འདུག་སེ་ཞུ་ཡ། ཨ་ནི་ཡིན་དུས་ཙམ་པ་ད་གོང་ཚད་དེ་བརྟན་པོ་ཅིག་བྱས་རེད་བ། སོ་སོ་གི་ཁ་ལག་པ་རེད་བ། ཁོ་ཚོས་ག་ཚོད་དགོས་ཡོད་ཟེར་ན་སྤྲད་ཡ་ཡོད་མ་རེད་ད། དེ་གི་དཔེ་གོང་ཆེན་པོ་ལབ་ཀྱི་འདུག་ཟེར། དེ་འདྲ་བྱས་ནས་ང་ཚོ་ལ་ཡ་ན་མ་ས་ཨ་འདི་ཟེར་བ། ཨ་ནི་འདི་གི་ད་ལྟ་ང་ཚོ་དེ་ནས་ལྷོ་ཕྱོགས་ནས་ཕེབས་མཁན་དང་དེ་འདྲ་ད་ཧི་མ་ཅལ་ཁོ་རང་ཚོ་ཐེབས་མཁན་དེ་ཚང་མ་ཧ་གོ་གི་རེད། ད་འགྲོ་རོགས་གཉིས་ཀྱི་གོམ་དེ་རུ་ཁོ་རང་ས་ཆ་རང་ལ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ལྷོ་ཕྱོགས་ནས་ད་དེ་སའུ་ཐི་ནས་ཐེབས་མཁན་ཚོ་ཚང་མ་ཧ་གོ་མ་རེད། ཐག་རིང་པོ་དེ་འདྲ་ཅིག་ཕྱིན་ན་ནི་ཁོ་ཚོ་མགོ་སྐོར་དང་གོང་ཆེན་པོ་ཞིག་སྤྲད་པ་བྱས་ན་དཔེ་མི་སྲིད་ཁག་པོ་རེད་བ། འོ་དེ་དེ་སོ་སོས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ། ད་མང་ལ་མང་ན་ཁ་ཤས་ཟླ་བ་གཅིག་བཞུགས་ཀྱི་རེད། ཁ་ཤས་ཞག་མ་15་བཞུགས། ཁ་ཤས་ཡང་ཟླ་བ་2་བཞུགས་མཁན་ཡོད་རེད། འོ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་སྤྱིར་བཏང་གི་པད་མོ་དང་དེ་འདྲའི་ཐོག་ལ་དེ་པད་མོ་དང་མཁྲིས་པ་ཐོག་དེ་འདྲ་ཕན་ཡ་ག་པར་ཡག་པོ་རེད་ཟེར་ན་ཀ་ལ་དེ་ཡག་པོ་རེད། ད་སྤྱིར་བཏང་དེ་སྐེད་པ་དང་རྐང་པ་དང་དེ་འདྲའི་ཐོག་ཏུ་ག་པར་ཡོད་རེད་ཟེར་ན་ཝ་ཤི་ཟེར་མཁན་དེ་ཡག་པོ་རེད། ཆོས་ཚན་གཉིས་ཡོད་རེད་ད་ཡག་ཤོས། ད་མ་གི་ཀ་ལ་ད་རྒྱལ་བ་རིན་པོ་ཆེ་ཁོང་རང་རབ་གནས་གནང་རྒྱུ་རེད་བ། འོ་འདི་རེད། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། གཟབ་གཟབ་གནང་རོགས།